གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བར་མཛད། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་བསྐྱེད་ཀྱིས། བསམ་ཡས་འཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་སྟེ་གསན་པ་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་མཛད་པའི་ཞེན་པ་བཞི་བྲལ། ལགས་སོ་སོ། འདི་ལ་དང་པོ་མཆོད་བརྗོད་དང་བརྩོན་པ་དམ་བཅའ་བ་ནི། བཀའ་དྲིན་ཅན་གྱི་བླ་མ་དང་། ཐུགས་རྗེ་ཅན་གྱི་ཡི་དམ་ལ། གནས་ནས་སྐྱབས་སུ་མཆི་ལགས་ཀྱིས། བདག་ལ་བྱིན་གྱིས་བརླབ་ཏུ་གསོལ། འདི་མཆོད་བརྗོད། བཀའ་དྲིན་ཅན་བླ་མ། ཐུགས་རྗེ་ཅན་གྱི་ཡི་དམ་ལྷ། འདི་བླ་མ་ས་ཆེན་རེད། དེ་ཡི་དམ་གྱི་ལྷ་བླ་དང་བླ་མ་དབྱེར་མེད། སྙིང་ནས་སྐྱབས་སུ་མཆི་ལགས་ཀྱིས། བདག་ལ་བྱིན་གྱིས་བརླབ་ཏུ་གསོལ། ད་སྤྱིར་བཏང་གསང་སྔགས་ཀྱི་གསུང་དུ་གསལ་ཏེ། རེད། འདི་གཞུང་འདི་ཕར་ཕྱིན་པའི་གཞུང་ཅིག་རེད། ཆོས་མིན་གྱི་སྤྱོད་པ་དགོས་རྒྱུ་མེད། ཆོས་བཞིན་སྒྲུབ་པ་ཟད་པ་ལ། ཞེན་པ་བཞི་བྲལ་གྱི་གདམས་ངག་འཚལ། དེ་ཁྱེད་ཀྱི་སྙན་དུ་གསོལ་བར་བགྱི། ཆོས་མིན་གྱི་སྤྱོད་པ་དགོས་རྒྱུ་མེད་གསུངས། ཆོས་མིན་གྱི་སྤྱོད་པ་དགོས་རྒྱུ་མེད་ཟེར་ཡོང་དུས། ཆོས་མིན་གྱི་སྤྱོད་པ་དེ་ད་ཆོས་དང་མི་མཐུན་པའི་སྤྱོད་པ་ཟེར། ཆོས་དང་མི་མཐུན་པའི་སྤྱོད་པ་དེ་དགོས་རྒྱུ་མེད་གསུངས། དགོས་རྒྱུ་མེད་ཟེར་ན་དགོས་པ་མི་འདུག་ཟེར། ཅེས་དེ་དཀའ་ལས་མང་པོ་རྒྱག་དོན་དག་རང་ལ་དགོས་པ་མི་འགྲུབ། གཞན་ལ་གནོད་ཀྱི། དེ་དགོས་རྒྱུ་མེད་གསུངས། ཆོས་བཞིན་སྒྲུབ་དགོས་ན་གསུངས། ཆོས་བཞིན་སྒྲུབ་པ་ཟད་པ་ལ། ཞེན་པ་བཞི་བྲལ་གྱི་གདམས་ངག་འཚལ་ཟེར། ཞེན་པ་བཞི་བྲལ་གྱི་གདམས་ངག་ཉམས་སུ་ལེན་གྱི་རེད་གསུངས། དེ་ཁྱེད་ཀྱི་སྙན་དུ་གསོལ་བར་བགྱི། དེ་གི་མཆོད་བརྗོད་དང་བརྩོན་པ་དམ་བཅའ། དེ་ཁྱེད་ཀྱི་སྙན་དུ་གསོལ་བར་བགྱི་ཞེས་བརྩོན་པ་དམ་བཅའ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་སྤངས་ན་ལྟ་བ་མིན། གསུངས། དེ་ནས་འདི་ད་ཚིག་རྐང་བཞི། ཚིག་རྐང་བཞི་དེ་སངས་རྒྱས་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་ས་ཆེན་ལ་གསུངས། དེ་འདི་ཚིག་རྐང་བཞི་ཡོད། ཚིག་རྐང་བཞི་དེ་གི་ཚིག་རྐང་བཞི་དེ་ད་དམིགས་རྐང་བཞི། དམིགས་རྐང་བཞི་དེ་གི་དང་པོ་བློ་ཆོས་སུ་འགྲོ་བའི་ཁྲིད། དེ་ད་ལྟ་ཞེན་པ་བཞི་བྲལ་གྱི་ཚིག་རྐང་དང་པོ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན། དེ་གི་སྟེང་། དེ་གི་དེ་ནི་ད་ཆོས་པ་ཅིག་དགོས་ན། ཆོས་པ་ཅིག་ཡིན་དགོས་ན་ཚད་བཟུང་ས་འདྲ་དེ། ཚེ་འདི་ལ་ཞེན་ན་ཆོས་པ་མིན། ཚེ་འདི་ལ་ལས་ཀ་ཅི་ལས་ན་ལས་ཀ་ཡོངས་རྫོགས་ཀྱི་ཚད་བཟུང་ས་འདི་འདིར་ཆོས་རེད་འདུག་ཆོས་རེད་མི་འདུག་ཚེ་འདི་ལ་ཆེད་དུ་ལས་རྒྱུ་ཡོད་ན་ཆོས་མ་གསུངས། ཚེ་འདི་ལ་ཆེད་དུ་ལས་རྒྱུ་མེད་ན་ཆོས་རེད་གསུངས། དེ་བློ་ཆོས་སུ་འགྲོ་བའི་ཁྲིད་ཟེར་དེ་དོན་དག་དེ། དེ་ནས་ཆོས་ལམ་དུ་འགྲོ་བའི་ཁྲིད་ཟེར་མི་ཅིག་ཡོད། ཆོས་ལམ་དུ་འགྲོ་ཟེར་ཡོང་རྒྱུ་དེ། ཆོས་ཅིག་སྒྲུབ་ན་ལམ་ཅིག་ཡིན་གྱི་གསུངས་པ་རེད། ལམ་ཟེར་ཡོང་རྒྱུ་ལམ་དེ། ལམ་དེ་དཔལ་ལྡན་ཟླ་བས་གསུངས་ལམ་དྲུག་ཡོད། ལམ་དྲུག་ལམ་བདུན། ལམ་དྲུག་འཁོར་བ་རིགས་དྲུག་འགྲོ་ས་གི་ལམ་དྲུག་རེད། དེ་ནས་དེ་ལྟར་ལམ་བཟང་པོ་རེད་ཡིན་ནོ། དེ་མིན་ཚད་མྱ་ངན་ལས་འདས་པར་འགྲོ་ས་གི་ལམ། ཆོས་དེ་ལམ་ཉིད་དུ་འཇོག་གི། ཆོས་ལམ་དུ་འགྲོ་ཟེར་ཡོང་རྒྱུ་ལམ་དེ། ད་ལྟ་སྐྱབས་འགྲོ་གི་བཟུང་དུས་ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་དེར་ཟེར། དེའི་ལམ་དུ་འགྲོ་བ་ཟེར་བ་ལ་འཁོར་བ་འདས་ཐུབ་ཀྱི་རེད། ད་འཁོར་བ་འདས་ཟེར་གི་ཆོས་ཅན་དེ་ཟེར་ཡོང་དུས་འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་གྱི་དེ་ཆོས་ལམ་དུ་འགྲོ་བའི་ཁྲིད་རེད། དེ་ནས་ལམ་གྱི་འཁྲི་བ་སེལ་བའི་ཁྲིད། ལམ་དེ་ལ་འཁྲུལ་མ་འཁྲུལ་གཉིས་ཡོད་གསུངས། རང་དོན་དུ་འཁོར་བ་ལས་འདས་ཐབས་ཉན་ཐོས་དང་རང་སངས་རྒྱས་ལྟ་བུ། དེ་ལམ་འཁྲུལ་བ་ཅིག་རེད། ལམ་རེད་ཀྱི་རེད། ལམ་འཁྲུལ་བ་ཅིག་ལམ་མ་འཁྲུལ་བ་གཞན་དོན་དུ་རྫོགས་པའི་སངས་རྒྱས་ཐོབ་འདོད་ཀྱི་བློ་དེ་རེད། ད་དེའི་བདག་དོན་ལ་ཞེན་ན་བྱང་སེམས་མིན་ཞིང་བདག་གི་ཞེན་བདག་ལ་མ་ཞེན་པ། སེམས་ཅན་གྱི་དོན་དུ་འགྲོ་ཅིག་ད་དེ་ལ་བྱམས་སྙིང་རྗེ་སྒོམ་པ། དེ་ལྟར་ལམ་དེ་རེད་དེ་ཡོད་རེད། དེ་ནི་འཛིན་པ་སྤངས་ན་ལྟ་བ་མིན། བདག་ཏུ་ཞེན་པ་དེ་དགག་གི། དེ་ཡང་འཛིན་པ་སྤངས་ན་ལྟ་བ་མིན། ལྟ་བ་དབུ་མའི་ལྟ་བ་ཟེར། ད་འདི་གི་སྐྱེས་བུ་གསུམ་གྱི་ལམ་རེད་དེ། སྐྱེས་བུ་གསུམ་སྐྱེས་བུ་ཆུང་ངུ་ཟེར་ཡོང་རྒྱུ་ད་དང་། ཚེ་འདི་ལ་མ་ཞེན་པ་ཚེ་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་ཡོང་རྒྱུ་དེ་ལ་སྐྱེས་བུ་ཆུང་ངུའི་ལམ་ཟེར། ཇོ་བོ་བཀའ་གདམས་པའི་ད་ལྟ་ཆོས་སྐད་དེ། སྐྱེས་བུ་འབྲིང་ཟེར་ཡོང་རྒྱུ་དེ། འཁོར་བ་ལ་མ་ཞེན་པ། མྱ་ངན་ལས་འདས་པ་ཐོབ་ཐབས་ཡོང་རྒྱུ་དེ་རེད། དེ་ནས་སྐྱེས་བུ་ཆེན་པོའི་ལམ་རིམ་སྙིང་པོ་དེ་ལ་ལྟ་སྤྱོད་གཉིས། ལྟ་བ། བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར་གྱི་དེ། མར་གྱི་སྤྱོད་པ་དེ་གི་སྟེང་། དེ་ནས་ལྟ་བ་འཛིན་པ་སྤངས་ན་ལྟ་བ་མིན་ཟེར་གྱི་དེ་གི་སྟེང་དུ། ཚིག་རྐང་བཞི་དེ་གི་སྐྱེས་བུ་གསུམ་གྱི་ལམ་རིམ་བསྟན་ཟེར་ན་ཆོག་ཚིག་རྐང་བཞི་དེ་གི་དམིགས་རྐང་བཞི་བསྟན་ཟེར་ན་ཆོག་ད་དེ་གི་ཚིག་རྐང་བཞི་དེ་གི་ལྡོག་ཕྱོགས་བཞི་དགག་ཟེར་ན་ཆོག་གཅིག་དེ། ད་ལྟ་ཚེ་འདི་ལ་ཞེན་པ། གཅིག་དེ་འཁོར་བ་ལ་ཞེན་པ། གཅིག་དེ་བདག་དོན་ལ་ཞེན་པ། གཅིག་དེ་བདག་ལ་ཞེན་པ། ད་དེ་བཞི་དེ་དགག་འོང་ན་དེ་ནི་སངས་རྒྱས་ཐོབ་རེད་གསུངས་རེད། ད་དེ་བཞི་དེ་འདིའི་ནང་ལ་རིམ་པ་བཤད་པ་འོང་ནས་ཟེར་ན། དང་པོ་ཚེ་འདིར་མ་ཞེན་པ། ཚེ་འདིར་མ་ཞེན་པ། ཚུལ་ཁྲིམས་དང་ཐོས་བསམ་སྒོམ་པ་གསུམ། ཚེ་འདི་ལ་དམིགས་ནས་སྒྲུབ་པ་དེ་ཆོས་པ་མིན་གྱི་ཤོག་ལ་ཞོག་གསུངས། ཚུལ་ཁྲིམས་བསྲུང་། ཐོས་པ་བཟོ། ཐོས་པ་བཟོ་ད་མཁས་པ་སྦྱོང་ཟེར། བསམ་པ་བཟོ། ཐོས་པའི་དོན་དེ་ཅི་རེད་དེ་བསམ་བློ་གཏོང་རྒྱུ་དེ་ལ་བསམ་པ། དེ་ནི་སྒོམ། ད་དང་པོ་ཚེ་འདི་མ་ཞེན་པར་ཚུལ་ཁྲིམས་དང་ཐོས་བསམ་སྒོམ་པ་གསུམ་ཟེར་ཡོང་དུས། ཚེ་འདི་ལ་མ་ཞེན་པ་ཅིག་དགོས་སོ། དེ་ཚེ་འདི་མ་ཞེན་པ་ཟེར་ཡོང་དུས་དཔེར་ན། ད་ཚེ་འདི་གི་བྱ་བ་ཐམས་ཅད་ནང་ནས། དེ་ནས་ད་ལྟ་ཡག་ཤོས་དེ་ཚུལ་ཁྲིམས་བསྲུང་རྒྱུ། ཐོས་པ་བཟོ་རྒྱུ། བསམ་པ་བཟོ་རྒྱུ། སྒོམ་པ་བཟོ་རྒྱུ། དེ་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་རྒྱུ། མངོན་པར་འདོད་སློབ་དཔོན་དབྱིག་གཉེན་གྱིས་གསུངས་རྒྱུ་དེ་རེད་དེ་རེད། ཚུལ་ཁྲིམས་དང་ཐོས་བསམ་སྒོམ་པ་གསུམ་གསུངས། ཚེ་འདི་ལ་དམིགས་ནས་སྒྲུབ་པ་དེ་གསུངས། ཚུལ་ཁྲིམས་བསྲུང་། ཚུལ་ཁྲིམས་བསྲུང་ན་ད་ཚེ་འདི་ལ་ཁྱེད་རང་ཕན་ཟེར། ཡང་ན་ཚེ་འདི་ལ་རྒྱུ་སྒྲུབ་ཟེར། ཡང་ན་ཚེ་འདི་ལ་གྲགས་པ་སྒྲུབ་ཟེར། ཡང་ན་ཚེ་འདི་ལ་ནད་མེད་ཟེར། ཡང་ན་ཚེ་འདི་ལ་རྒྱལ་པོའི་ཆད་པ་ལས་གྲོལ་ཟེར། ད་དེ་འདྲ་ཚེ་འདི་ལ་དམིགས་ནས་སྒྲུབ་པ་དེ་ཆོས་པ་མིན་གྱི་ཤོག་ལ་ཐོངས་ཟེར། དེ་ཕར་སྐྱུར་ཤོག་གསུངས། ད་དེ་འདྲ་བཟོ་འདུག་མི་དེ་ཆོས་པ་མ་རེད། ཁོ་རང་དེ་འདྲ་བཟོ་འདུག་རྒྱུ་གི་ལས་ཀ་དེ་ཡང་ཆོས་མ་གསུངས། ཆོས་པ་མིན་གྱི་ཤོག་ལ་ཞོག་ཟེར། ད་དེ་མདོར་བསྟན་རེད། ད་ཨ་ནི་རྒྱས་པར་བཤད་ན། ཐོག་མར་ཚུལ་ཁྲིམས་བཤད་ཙ་ན་མཐོ་རིས་སྒྲུབ་པའི་རྩ་བ་ཅན། ཐར་པ་སྒྲུབ་པའི་ཐབས་མཁས་ཅན། སྡུག་བསྔལ་སྤོང་བའི་གཉེན་པོ་ཅན། ཚུལ་ཁྲིམས་ལ་མེད་ཐབས་མི་འདུག་སྟེ། ཚེ་འདི་ལ་ཞེན་པའི་ཚུལ་ཁྲིམས་དེ་ཆོས་བརྒྱད་སྒྲུབ་པའི་རྩ་བ་ཅན། ཚུལ་ཁྲིམས་ངན་ལ་གཤེ་བ་ཅན། ཚུལ་ཁྲིམས་བདེན་ལ་ཕྲག་དོག་ཅན། རང་གི་ཚུལ་ཁྲིམས་ངོ་འཕགས་ཅན། ངན་འགྲོ་སྒྲུབ་པའི་ས་བོན་ཅན། བཅོས་མའི་ཚུལ་ཁྲིམས་ཤོག་ལ་ཐོངས། ཤོག་ལ་ཞོག་གསུངས། ཚུལ་ཁྲིམས་གསུངས། ཚུལ་ཁྲིམས་དང་པོ་རྩ་ཤེས་གསུངས། ཚུལ་ཁྲིམས་དེ་ཡག་པོ་ཅིག་ཡོད་གསུངས་ན། ཚུལ་ཁྲིམས་ཤེས་ཡོང་ན། ཅི་རེད་ཟེར་ཡོང་ན། ཚུལ་ཁྲིམས་བསྲུངས་ན་མཐོ་རིས་སྒྲུབ། ཅི་བསྡམས་ན་ཚུལ་ཁྲིམས་དང་ལྡན་པ་རྣམས་ཀྱི་མཐོ་རིས་ནི་དར་དཀར་གྱི་ཡུ་བས་འཁྱུད་པ་དང་འདྲའོ་གསུངས་འདུག་བ། ཚུལ་ཁྲིམས་དང་ལྡན་པ་ཞིག་མཐོ་རིས་ལ་འགྲོ་དགོས་ན། སྐྱེ་བ་འདི་ནས་སྐྱེ་བ་ཕྱི་མའི་མཐོ་རིས་ལ་འགྲོ་དགོས་ན། དར་དཀར་གྱི་ཡུ་བས་ཕར་ཟིན་དེ་ནས་འགྲོ་ལེ་འདྲ་ཉི་མ་གཏོགས་དེའི་དཀའ་ལས་ཅིག་དགོས་མ་སོང་། དེ་རིང་འདི་མཐོ་རིས་སྒྲུབ་པའི་རྩ་བ་ཅན་གསུངས། ཐར་པ་སྒྲུབ་པའི་ཐབས་མཁས་ཅན། ཐར་པ་སྒྲུབ་དགོས་ན་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ན་དེའི་ཐབས་མཁས་ལ་བརྟེན་ནས། ད་ལྟ་ཉན་ཐོས་དང་རང་སངས་རྒྱས། ཡང་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་སྒྲུབ་དགོས་ན་ཡང་། དེ་ནས་དེ་སྒྲུབ་དགོས་ན་ཐབས་མཁས་དང་འདྲ་འདྲ་ཚུལ་ཁྲིམས་འདི་མེད་ཐབས་ཡོད་མ་སོང་། དེ་ནས་དེ་ཟེར་ཡོང་ན་ངན་འགྲོ་སྤོང་དུས་སྡུག་བསྔལ་སྤོང་བའི་རྩ་བ། སྡུག་བསྔལ་སྤོང་བའི་གཉེན་པོ་ཅན། སྡུག་བསྔལ་ཡོངས་རྫོགས་སྤོང་བའི་གཉེན་པོ་ཚུལ་ཁྲིམས་རེད་གསུངས། ཚུལ་ཁྲིམས་ཟེར་གྱི་དེ་མྱི་གཅིག་ལ་ཆ་བཞག་ན་མེད་ཐབས་ཡོད་མ་སོང་། ད་དེ་ཚུལ་ཁྲིམས་མེད་ན། དེ་ནི་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཐ་མ་མངོན་མཐོ། ལྷ་མིའི་བདེ་སྐྱིད་ཅིག་ཐོབ་དགོས་ན་ཚུལ་ཁྲིམས་དེ་མ་བསྲུངས་དེ་ཐོབ་ཐབས་ཡོད་མ་སོང་། ཚུལ་ཁྲིམས་ལ་མེད་ཐབས་མི་འདུག་སྟེ་གསུངས། རེད་དེ་ཚུལ་ཁྲིམས་ལ་ལ་ཚེ་འདི་ལ་ཞེན་པའི་ཚུལ་ཁྲིམས་དེ། ཚེ་འདི་རྐྱང་པ་ལ་ཞེན་ནས་ཚུལ་ཁྲིམས་བསྲུང་ཞུ་ཡོད་ན། དེ་ནི་ཆོས་བརྒྱད་སྒྲུབ་པའི་རྩ་བ་ཅན་གསུངས། ཆོས་བརྒྱད་སྒྲུབ་དགོས་ན། རང་ལ་བསྟོད་གཞན་ལ་སྨད། དེ་མིན་ན་བསྟོད་ན་དགའ་སྨད་ན་དགའ། དེ་ནས་རྙེད་ན་དགའ་མ་རྙེད་ན་མི་དགའ། ཆོས་བརྒྱད་རྐྱང་པ་རེད་དུ་ཡོད་རེད་གསུངས་རེད། དེ་ཚོ་ཐམས་ཅད། དེ་ནས་ཚུལ་ཁྲིམས། ཆོས་བརྒྱད་སྒྲུབ་པའི་རྩ་བ་ཅན། རང་གི་ཆོས་བརྒྱད། བསྟོད་བཀུར་སྙན་གྲགས་རྒྱུ་ནོར་ལོངས་སྤྱོད། དེ་སོགས་ཀྱང་ཀྱང་སྒྲུབ་འགྲོ་འདུག་དེ་ཅི་ཕན་སོང་དེ་ཚུལ་ཁྲིམས། དེ་དང་གི་ཚུལ་ཁྲིམས་ངན་ལ་གཤེ་བ་ཅན། ཚུལ་ཁྲིམས་ངན་པ་ཐམས་ཅད་རེ་ཡོང་ན་ནི་ཡག་པོ་མི་འདུག་ཟེར། ཚུལ་ཁྲིམས་བསྲུང་ཤེས་མི་འདུག་ཤེས་ལེ་རང་ངས་ཚུལ་ཤེས་རུང་། ཚུལ་ཁྲིམས་ངན་ལ་གཤེ་བ་ཅན། ཚུལ་ཁྲིམས་བདེན་ལ་ཕྲག་དོག་ཅན། ཨང་ཚུལ་ཁྲིམས་དང་ལྡན་པ་མཐོང་ན་ནི་དགའ་མ་ཕྲག་དོག་བཟོ། ཨང་ཁོ་ཅི་རེད་མ་ངས་ཐོ་ཟེར། ཅེ་ཅེ་ཁོ་ང་ཀོ་རེ་དགའ་ལ་ཁོ་ཡག་པོ་ཅི་རེད་ཤེས་མི་འདུག་ཁྱེད་རང་ཚོ་ཚུལ་ཁྲིམས་བདེན་ལ། རང་གི་ཚུལ་ཁྲིམས་ངོ་འཕགས་ཅན། རང་གི་ཚུལ་ཁྲིམས་དེ་ནི་མི་ཐམས་ཅད་ཀྱི་འདི་ཚོའི་ནི་རིགས་ཤིག་དང་བསམ་དུས། དེ་ནས་འོང་ག་ལེ་ག་ལེ་འགྲོ། ཁྱེད་རང་ལས་ཁྱེད་ཚུལ་ཁྲིམས་བསྲུང་རེ། ཕར་ཀོ་ལ་བཙལ་ཚར་དེ་ནས་དེ་ནས་འོང་འདྲ་མི་འདྲ་ཆ་ལེ་ཆོ་ལེ་བཟོ་འགྲོ། དེ་ང་ཚུལ་ཁྲིམས་ངོ་འཕགས་ཅན་སོང་། ངན་འགྲོ་སྒྲུབ་པའི་ས་བོན་གྱི་ད་དེ་འདྲའི་ཚུལ་ཁྲིམས་དེ་ཡིན་གྱི་དེ་ཚུལ་ཁྲིམས་བསྲུངས་ནས་མཐོ་རིས་ཐོབ་དགོས་ཀྱི་ཡིན་པ་ལ། དེ་འདྲའི་ཚུལ་ཁྲིམས་དེ་གི་ངན་འགྲོ་སྒྲུབ་པའི་ས་བོན་ཅན་སོང་། ངན་འགྲོ་སྒྲུབ། ངན་འགྲོ་སྒྲུབ་སོང་། བཅོས་མའི་ཚུལ་ཁྲིམས་ཤོག་ལ་ཐོངས་སོང་། དེ་ཚུལ་ཁྲིམས་བཅོས་མ་རེད། ཚུལ་ཁྲིམས་ངོ་མ་མ་སོང་། དེ་ཕར་གྱི་བཞག་ཡོད་ཀྱི་ནི་ཡར་ཁྱེར་སོང་། དེ་ནས་ཐོས་བསམ་ཟད་པའི་གང་ཟག་དེ། ཤེས་བྱ་སྒྲིབ་པའི་ལོངས་སྤྱོད་ཅན། མ་རིག་སེལ་བའི་སྒྲོན་མེ་ཅན། འགྲོ་བ་འདྲེན་པའི་ལམ་རྒྱུས་ཅན། ཆོས་ཀྱི་སྐུ་ཡི་ས་བོན་ཅན། ཐོས་བསམ་ལ་མེད་ཐབས་མི་གདའ་སྟེ་གསུངས། ཐོས་བསམ་ཟེར་གྱི་དེ། སྤྱིར་བཏང་ཐོས་བསམ་ཟེར་ཡོང་གི་ད་ངོ་མ་ཐོས་བསམ་འདྲ་བཟོ་འོང་ན་དེའི་གང་ཟག་དེ་གི་ཤེས་བྱ་སྒྲིབ་པའི་ལོངས་སྤྱོད་ཅན་གསུངས། ཤེས་བྱ་སྒྲིབ་པའི་ལོངས་སྤྱོད་ཅན་ཟེར། ཐོས་བསམ་ཟེར་གྱི་དེ་བཟོ་འོང་ན། ཤེས་དགོས་ཀྱི་ཐམས་ཅད་ཤེས་ཡོང་ཞུ། དེ་ནས་དེ་ཟེར་ཡོང་ཟེར་ཤེས་བྱ་སྒྲིབ་པའི་ལོངས་སྤྱོད་ཟེར། ཆོས་ཐམས་ཅད་ཤེས། རིག་པའི་གནས་ལྔ་དག་ལ་མཁས་པ་མ་ཟད་ན། ཐམས་ཅད་འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་འདྲ་ཟེར། དེ་ཟེར་ཡོང་དུས་ཤེས་དགོས་ལ་ཐམས་ཅད་ཤེས་ཡོང་གི་དེ་འདྲ་ཡོད་རེད་གསུངས་ན་ཤེས་བྱ་སྒྲིབ་པའི་ལོངས་སྤྱོད་ཅན་གསུངས། མ་རིག་སེལ་བའི་སྒྲོན་མེ་ཅན་གསུངས། མི་ཤེས་པ་ད་ཅི་ཟེར་ཤེས་ཡོང་ན་དེ་འདྲ་མ་རིག་པ་སེལ། མ་རིག་སེལ་བ་ལ་སྒྲོན་མེ་ཅན། འགྲོ་བ་འདྲེན་པའི་ལམ་རྒྱུས་ཅན་གསུངས། འགྲོ་བ་འདྲེན་པའི་ལམ་རྒྱུས་ཅན། འགྲོ་བ་ཐམས་ཅད་འདྲེན་དགོས་ན་ཁྱོད་འདི་ན་ཤོག་ཁྱོད་འདི་འདྲ་ཟེར། ཁྱོད་འདི་འདྲ་གྱིས། ཁྱོད་འདི་འདྲ་གྱིས་བཟོ་དགོས་ན། ལམ་དེ་ལ་རྒྱུས་ཡོད་དེ་ལ་འདྲ་ཅིག་ཡོད་གསུངས་ན། འདི་འདྲ་ཟེར་ན་འདི་འདྲ་རེད། འདི་འདྲ་ཟེར་ན་འདི་འདྲ་རེད། ཚང་མ་ཤེས་དེ་ལ་འདྲ་ཅིག་ཡོད། རྒྱུས་བཟོ་དགོས་ཅེས་ཤེས་ཤེས་རེད་གསུངས་ན། འགྲོ་བ་འདྲེན་དགོས་ན་ཁྱོད་འདི་ནས་ཤོག་ནས་ཡང་འདུག་ཅིག་འདི་རུ་ཅིག་སོང་ནས་རུ་ཅིག་དེ་བཟོ་ཤེས་རེད་གསུངས། འགྲོ་བ་འདྲེན་པའི་ལམ་རྒྱུས་ཅན་གསུངས། དེ་ནས་ཆོས་ཀྱི་སྐུ་ཡི་ས་བོན་ཅན། ཐོས་བསམ་གྱི་ཤེས་རབ་འདི་དེ་ཆོས་ཀྱི་ས་བོན་རེད་གསུངས། ད་ཆོས་ཀྱི་སྐུ་ཡི་ས་བོན་ཅན། ཐོས་བསམ་ལ་མེད་ཐབས་མི་གདའ་སྟེ། ཐོས་བསམ་ཟེར་རྒྱུ་དེ་གང་ཟག་གཅིག་གི་དབང་དུ་བྱས་ཡོད་ན་ཐོས་བསམ་ཟེར་རྒྱུ་དེ་མེད་ཐབས་མི་འདུག་གསུངས་ནས་དེ་མེད་ཐབས་མེད་རེད་གསུངས། ད་འདི་ཐོས་བསམ་མེད་ཐབས་མེད་ཟེར་འདི་ཀྱི་འདི། ཕར་ཕྱིན་ཐེག་པའི་དབང་དུ་བྱས་ཡོད་ན་འདི་འདྲ་རེད་དེ་ཡོད། རེད་དེ་གོ་བསམ་བློ་གཏོང་ཡག་བཟུང་འདི་ད་རྡོ་རྗེ་ཐེག་པའི་ལམ་གྱི་དབང་དུ་བྱས་ཡོད་ན། དབང་གི་ཡེ་ཤེས་ཀྱི་སྒང་ཟེར། དབང་གི་ཡེ་ཤེས་དེ་ལ་དཔེའི་ཡེ་ཤེས་ཟེར། དཔེའི་ཡེ་ཤེས་དེ་ཐོས་བསམ་གྱི་ཤེས་རབ་རེད་དེ་ཡོད་རེད་ཟེར་ན་དེ་རེད་དེ་ཡོད་མ་སོང་ད་ཤེས་འགྲོ། ཅི་རེད་ཟེར་ན། ནང་ནས་ཚུར་སྐྱེ་ཡོང་ནས་ཀྱི་རྟོགས་པ་འདྲ་ཅིག་རེད་དེ་ཡོད། དེ་ཤེས་རབ་ཐོས་པའི་ཤེས་རབ་ཀྱི་སེམས་གོ་མ་ཟེར་ཡོད་རེད། དེ་འདྲ་མ་ད་འདིར་ཕར་ཕྱིན་ཐེག་པ་ཟེར། ཐོས་བསམ་ལ་མེད་ཐབས་མི་གདའ་སྟེ། ཚེ་འདི་ལ་ཞེན་པའི་ཐོས་བསམ་དེ། ང་རྒྱལ་སྒྲུབ་པའི་ལོངས་སྤྱོད་ཅན། ཐོས་བསམ་དམན་ལ་བརྙས་པ་ཅན། ཐོས་བསམ་བདེན་ལ་ཕྲག་དོག་ཅན། འཁོར་དང་ལོངས་སྤྱོད་འཚོལ་བ་ཅན། ངན་འགྲོ་སྒྲུབ་པའི་རྩ་བ་ཅན། ཆོས་བརྒྱད་ཀྱི་ཐོས་བསམ་ཤོག་ལ་ཤོག་ཟེར། ཚེ་འདི་ལ་མེད་ན། ཚེ་འདི་གི་ད་ལྟ་ལས་ཀ་ཚེ་འདི་གི་དེ་ནི་རྒྱུ་ནོར་ལོངས་སྤྱོད་སྒྲུབ་པའི་ཆེད་དུ་ཐོས་བསམ་བཟུང་འདུག་ལ་ཡིན་ན་བསམ། ད་འདི་ཚོ་ཀུན་སློང་རྐྱང་པ་ལ་ཟེར། ཀུན་སློང་གི་དེ་འདྲ་སྒྲུབ་པ་ཡིན་ན། ཅི་སྟེ་ད་འདི་འདྲ་རེ་ཡོང་རེ་སོང་རེད། ང་རྒྱལ། ཐོས་པ་སོགས་ཀྱིས་ང་རྒྱལ་བྱེད་ཟེར། ངས་ཤེས་ལ་ང་མཁས་ལ་ཁོས་ཤེས་མ་ཟེར་འདྲ་དང་། དེ་ང་རྒྱལ་སྒྲུབ་པའི་ལོངས་སྤྱོད་ཅན། ཐོས་བསམ་དམན་ལ་བརྙས་པ་ཅན། ཐོས་བསམ་དམན་པ་ཐམས་ཅད་ཤེས་མ་ཟེར། ཁྱེད་ཚོ་གི་ཅི་ཤེས་མ། ཐ་ན་སྐྱབས་འགྲོ་ག་ཤེས་མ། སངས་རྒྱས་ག་ཤེས་མ། ཆོས་ག་ཤེས་མ། བཤད་ཐ་ན་ལ་དེ་ནི་སྒང་དེ་ནི་ཅི་ཕན་ཟེར། དེ་ནི་དེ་འདྲ་ད་ལྟ་ཟེར། འདོན་དེ་ནི་ཅི་ཕན་ཟེར། གྲོང་ཆོག་དེ་སོང་དེ་ནི་ཅི་ཕན་ཟེར། དེ་ནས་དེ་མིན་དེ། ཁྱོད་ག་ཞིག་སྒང་རལ་སྒང་དེ་ནི་ཅི་ཕན་ཟེར། དེ་ནས་ཐོས་པ་མེད་པའི་སྒོམ་པ་དེ་ལག་བརྡབ་བྲག་ལ་འཛུགས་པ་བཞིན་ཟེར། དེ་ནས་ཁྱོད་ཤི་མ། ཁ་རོག་དེ་ན་བསྡད་བསྡད་ལ་མི་ཚེ་འཕྲོ་བརླག་རེད་ཟེར་ན་དེ་འདྲ་ཞིག་ཡིན་རེད། དེ་འདྲའི་ཐོས་བསམ་དམན་ལ་བརྙས་པ་ཅན་གསུངས། ཐོས་བསམ་བདེན་ལ་ཕྲག་དོག་ཅན་གསུངས། ཐོས་བསམ་བདེན་མཁས་པ་སྦྱོང་དུ་ཡོད་ནའང་ཁོ་ཁྱི་ཕན་མཁས་དེ་ཁ་མཁས་འདུག་ལམ་ལ་གནས་ཀྱི་ཡོད་ན་དེ་ཚ་དེ་འོང་ག་ཤེས་ནི་ཤེས་མ་མ་ངེས་ཤེས་མ་དེ་འདྲ་རྫོགས་ནས་དེ་ནི་ཤེས་འདུག་མི་ཡོད་རེད་ཟེར། ཐོས་བསམ་བདེན་ལ་ཕྲག་དོག་ཅན། འཁོར་དང་ལོངས་སྤྱོད་འཚོལ་བ་ཅན། འཁོར་ག་ཤེད་ནི་ཅིག་ཉིད་ད། དེ་ནས་རྒྱ་སློབ་མ་ཉིད་ད། བོད་སློབ་མ་ཉིད་ད། དེ་ནས་ཁྱིམ་ཚང་ཚང་བཟོ། འཁོར། དེ་ནས་རྒྱུ་ཉིད་ད། རྒྱུ་སྒྲུབ་ག་ར། རྒྱ་འགྲོ་ལས་དྲག་སོང་རྒྱ་འགྲོ། བོད་འགྲོ་ལས་དྲག་ལོང་བོད་འགྲོ། ས་སྐྱ་འགྲོ་ལས་དྲག་ལོང་ས་སྐྱ་འགྲོ། འཁོར་དང་ལོངས་སྤྱོད་འཚོལ་བ་ཅན་གསུངས། དེ་ངན་འགྲོ་སྒྲུབ་པའི་རྩ་བ་ཅན་གསུངས། ད་དེ་གི་ངན་སོང་འགྲོ་ཟེར་རེད་གསུངས་ནི་རེད། ཆོས་བརྒྱད་ཀྱི་ཐོས་བསམ་ཤོག་ལ་ཐོངས་གསུངས། ཆོས་བརྒྱད་ཀྱི་ཀུན་ནས་སློང་། ཆོས་བརྒྱད་ཀྱི་ངོ་བོ། དེ་འདྲའི་ཐོས་བསམ་དེ་ཕར་སྐྱོར་ཡོང་ན་དགའ་རེ་གསུངས་ནི་རེད། ཤོག་ལ་ཐོངས། དེ་ནས་སྒོམ་པ་ཟེར། སྒོམ་པ་བགྱིས་པའི་གང་ཟག་ཀུན། ཉོན་མོངས་སྤོང་བའི་གཉེན་པོ་ཅན། ཐར་ལམ་སྒྲུབ་པའི་རྩ་བ་ཅན། སངས་རྒྱས་སྒྲུབ་པའི་ས་བོན་ཅན། སྒོམ་པ་ལ་མེད་ཐབས་མི་འདུག་སྟེ་གསུངས། འདི་ཆོས་ད་སྒོམ། སྒོམ་རྒྱག་མི་གང་ཟག་ཐམས་ཅད་ཟེར་རེད། སྒོམ་རྒྱག་མི་གང་ཟག་ཀུན། སྒོམ་རྒྱག་ཉོན་མོངས་སྤོང་རེད། ངོ་མ་སྤོང་ཐུབ་རེད། དེ་ནས་ཉོན་མོངས་སྤོང་བའི་གཉེན་པོ་སྒོམ་རེད། སྒོམ་དེ་གིས་ཉོན་མོངས་སྤོང་བ་མི་ཟད། ལུས་ཡོངས་རྫོགས་དེ་དེ་ནས་ད་ལྟ་ནས་ལུས་རྟེན་གཞན་ལ་བསྒྱུར་ཐུབ་རེད། ཚེ་འདི་ལ་ལུས་རྟེན་ལུས་གཞན་ལ་བསྒྱུར་འགྲོ་རེད། དེ་འདྲ་ཟེར་བ་ཟེར་ལ། འདི་ཉོན་མོངས་སྤོང་བའི་གཉེན་པོ་ཅན་གསུངས། ཐར་ལམ་སྒྲུབ་པའི་རྩ་བ་ཅན། ཐར་པའི་ལམ་སྒྲུབ་དགོས་ན་དེའི་རྩ་བ་འདིར་གསུངས། དེ་སངས་རྒྱས་སྒྲུབ་པའི་ས་བོན། སངས་རྒྱས་ཐོབ་དགོས་ན་ད་སྒོམ་གི་རེད། མ་སྒོམ་ན་ཁྱེད་སངས་རྒྱས། སྒོམ་པ་ལ་མེད་ཐབས་མི་འདུག་སྟེ་གསུངས། སྒོམ་ཟེར་རྒྱུ་དེ་ཉིད་ཅད་ལ་མེད་ཐབས་མི་འདུག་སྟེ་གསུངས། ཚེ་འདི་ལ་དམིགས་པའི་སྒོམ་པ་སྟེ། དབེན་པར་བསྡད་ཀྱང་འདུ་འཛི་ཅན། ལོང་གཏམ་སྨྲ་བའི་ཁ་ཏོན་ཅན། ཐོས་བསམ་ཟས་ལ་བསྐུལ་བ་ཅན། སྒོམ་པ་གཞན་ལ་ཕྲག་དོག་ཅན། རང་གི་སྒོམ་པ་རྣམ་གཡེང་ཅན། ཆོས་བརྒྱད་ཀྱི་བསམ་གཏན་ཤོག་ལ་ཐོངས། ཤོག་ལ་ཐོངས་ཤོག་གསུངས། འདི་ཚེ་འདི་ལ་དམིགས་པའི་སྒོམ་པ་ཟེར། ཚེ་འདི་གི་རྙེད་བཀུར་སྙན་གྲགས། དེ་ནས་ད་སྒོམ་པ་མང་ཆེ་ས་དེ། འདི་ཚེ་འདི་ལ་དམིགས་པའི་སྒོམ་པ་འདྲ་ཅིག་དེ་ནས་སྒོམ་རྐྱང་རྐྱང་དེ་བྱེད་བཟོ་འདུག་འདྲ་ཟེར་མི་འདྲ་ཅིག་ཚ་པོ་ཡོད་རེད། དེ་འདི་སྒོམ་ཟེར་ཡོང་གི་འདི། ཚེ་འདི་ལ་དམིགས་པའི་སྒོམ་པ་རེད་འདྲ། ཚེ་འདི་ལ་དམིགས་པའི་སྒོམ་པ། སུས་དེ་ས་རེ་བསམ་དུ་ཤོད། ག་རེ་ཟེར་ན་ངས་རྒྱུ་ཅིག་བསམ་ཤེས་མེད། ཟས་ཅིག་བསམ་ཤེས་མེད། དེ་ནས་བསམ། དེ་ནས་ཡག་ག་ཞིག་ལ་རེ་རེ་འདུག་ས་ཉིན་ནས། དེའི་སྐབས་དེ་ནས་ཆོས་བརྒྱུད་ལ་ཞེན་པ་མ་རེད་ཅེས་སོ་ཞིག་མ་རེད། དེ་ནས་རྩ་བ་ཁེར་མ་ཅིག་འཇོག་དེ། དེ་ནས་དེ་ཟེར་ཡོང་ས་ལ། འདི་རི་ལ་བསྡད་བསྡད་ན། ཚེ་འདི་ལ་ དམིགས་པའི་སྒོམ་པ་དེ་དེ་ནི་ཚ་བའི་རིམ་རེ་སོང་ན་རེད། དུས་རིམ་སོང་དབེན་པར་བསྡད་ཀྱང་འདུ་འཛི་ཅན་གསུངས། གནས་དབེན་པ་ཅིག་ལ་བསྡད་བསྡད་ཡོད་ན་ཡང་། ལུས་འདུ་འཛི་དང་བྲལ་དུ་ཡོད་ཟེར་ཡང་འདྲ་ཅིག་ཡོད་ལ། ག་ཤེད་རྫོགས་འོང་ན་ཅིག་ཤེས་མི་སྲིད། ག་ཤེད་ཡག་རང་དང་འདི་བྱས་ན། དེ་ནས་སོས་དལ་ས་དང་བྲལ་མེད། དེ་སོས་དལ་གྱི་དེ་ཚེ་འདི་ལ་པའི་ཞེན་པ་རེད་དེ་ཡོད་ཁོ། དེ་ནས་དེ་བཟུང་ས་ལ་དབེན་པར་བསྡད་ཀྱང་འདུ་འཛི་ཅན་གསུངས། དེ་དེ་འདྲ་དེ་ལ་དབེན་པར་བསྡད་བསྡད་ན་ཡང་ཟང་ངེ་ཟིང་ངེ་ངང་འགྲོ་ལེར་སོང་བར་མི་ཚེ། དེ་ནས་ལུང་བསྟན་རྣ་བའི་ཁ་ཏོན་གྱིས། འདྲ་མི་འདྲ་ཞིག་ཁྱེད་རང་ལ། དེ་ནས་འདི་ཚ་བོ་ཡོད་རུང་། དེ་ནས་ད་ལྟ་ཡ། གནས་དབེན་པ་ལ་འདུག་དགོན་གྲྭ་རི་ནང་དུ་ཚུར་འདུག་དེ་ནས་ཕན་ཚུན་འདུག་ནང་ཤ་ཚ་ཡོད་ལེ་རེད། ཐ་ན་གྲྭ་བ་སྒོ་སེམས་རུང་། ལང་རྒྱུ་གྲྭ་བ་ཚོ་སྒོ་སེམས་ཙམ་ཞིག་དེ་ད་རི་མགོ་ལ་བསྡད་དེ་འདི་ཅི་ཕན་སེམས་མི་འདྲ་ཅིག་རེད་བསྡད་དེ་ཡོད་རེད། དེ་གྲྭ་བ་ནི་ཅི་ཚ་ལ་ལམ་རེད། དེ་ལུང་བསྟན་རྣ་ཁ་ཏོན་ཅན་ཟེར། ཐོས་བསམ་ཟས་ལ་བསྐུལ་བ་ཅན། དཔེ་ཆ་བལྟས་ཏེ་ཅི་ཕན་སོང་རེད། ཁོ་ལག་ལེན་ནས་དེ་སོང་དེ་མ་ཁ་ཤས་རྐྱང་རྐྱང་རེད་དེ། དཔེ་ཆ་བཏང་དེ་མ་སོ་ཟླ་བ་གས་མ་སོ་མི་ད་ཚོ་རེད། དེ་ཐ་ན་ཤེས། དེ་ནི་ཁོས་ཤེས་དེ་ཅི་ཕན། བརྒྱ་ཤེས་དེ་ན། སྟོང་ཕྲག་རེ་ཤེས་དེ་ན། ལག་ལེན་སི་ཀ་ཁོ་སོང་། དེ་ཁོ་མ་ཤེས་འདྲ་འདྲ་རེད། སོ་དེ་ནི་ཁ། ཁ་ཆོས་སྦྱོང་བཞག་ལས་མ་གཏོགས་གི་སེམས་ཆོས་སྦྱོང་མི་ད་སྦྱོང་མི་ད་ཟེར། ཐོས་བསམ་ཟས་ལ་བསྐུལ་བ་ཅན་གསུངས། དེ་ནས་སྒོམ་པ་གཞན་ལ་ཕྲག་དོག་ཅན། ཨང་སྒོམ་དུ་མི་གཞན་ཐམས་ཅད་ཀྱིས་ཁྱེད་ཤི་ཤོར་བ་ལ་མ་རེད་འདུག་འདུག་ཁྱེད་སྒོམ་ན་སེམས་ཀྱི་སྐལ་བཟང་དུ་ཞིག་དང་འདུག་ཁྱེད་རང་སྒོམ་པ་གཞན་ལ་ཕྲག་དོག་ཟེར། རང་གི་སྒོམ་པ་རྣམ་གཡེང་ཅན། རང་ཉིད་ཀྱིས་ནི་ཡར་སྒོམ་ན། སེམས་རྣམ་གཡེང་གི་ངང་ལ་སྐྱེ། དེ་ནས་ཆོས་བརྒྱད་ཀྱི་བསམ་གཏན་ཤོར་ལ་ཤོག་གསུངས། རང་གི་སྒོམ་པ་རྣམ་གཡེང་ཅན་གསུངས། དེ་འདྲ་ཆོས་བརྒྱད་ཀྱི་བསམ་གཏན་ཤོར་ལ་ཤོག་གསུངས། དེ་ད་ཐོས་བསམ་སྒོམ་གསུམ། ཕར་བལྟས་ན་མྱི་གཅིག་གི་ལུས་རྟེན་ད་ཆོས་ལ་དད་པ་བཟང་མི་གཅིག་ཡིན་ཙང་ནས་བཟུང་སྟེ་དེའི་ལུས་རྟེན་ལ་ཐོས་བསམ་སྒོམ་གསུམ་དེ་གཙོ་ཆེ་ཤོས་རེད། རེད་དེ་ཐོས་བསམ་སྒོམ་གསུམ་ཟེར་སྡེ་ཚན་དེ་ག་ཆོས་ཡིན་ལུགས་ཀྱི་བྱ་བ་ནི་ཅི་མེད་གསུངས་ནས་ད་དེའི་ནང་ནས་སྲིད་ཀྱི་རེད་གསུངས་ནས་རེད། དོ་དན་གྱི། དོ་དན་གྱི་སྲིད་ཡོང་དུས་ད་དཔེར་ན། ཚེ་འདི་ལ་ཞེན་པའི་ཐོས་བསམ་སྒོམ་གསུམ་ཟེར་ཡོང་ན་ཡང་ཆོས་པ་མིན་ཅི་ཤོག་གསུངས་ནས་རེད། དེ་ནས་དེ་མིན་གྱི་ཚོང་སོ་ནམ། ཟླ་དགའ་ཟས་འཚོ། དེ་ནས་གཞན་འདྲ་མི་འདྲ་དངོས་ཟེར་ཡོང་ན་དོ། དེ་ནས་སྨོས་མི་དགོས་པ་དེ་ཚང་མ་དེ། ད་ལྟ་འདི་ལ་རེད་དེ་ཡོད་རེད། ཚེ་འདི་ལ་ཞེན་པ་རྐྱང་རྐྱང་རེད་དེ། ཚེ་འདི་ལ་ཞེན་པ་དེ། དེ་ནས་ད་རེས་མ་སོང་དེ་མངོན་པ་མཛོད་ཀྱི་གནས་སྐབས་སུ་ཚུལ་གནས་ཐོས་དང་བསམ་གཏན་སྤེལ་སྒོམ་པ་ལ་ནི་རབ་ཏུ་རྒྱུ། ཟེར་ཡོང་རྒྱུ་གི་དེའི་ལྡོག་ཕྱོགས་ཀྱི་ཆོས་འགའ་ཞིག་དེ་ན་བཤད་རེད། ཞེས་གསུངས་པ་དང་། ཡང་དག་དང་ལྟར་སྣང་གི་དབྱེ་བ་དངོས་སུ་བསྟན་ནས། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་སྒོམ་ཚུལ་ཤུགས་ལ་བསྟན་སོང་། ད་འདི། ད་ལྟ། དེ་ཟེར་ཡོང་ས་ལ་དང་པོ། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ཡོང་དུས། དེ་ནི་ཚེ་འདི་ལ་ཞེན་པའི་ཐོས་བསམ་སྒོམ་གསུམ་དེ་ག་ད་ཤོག་ཤོག་ཟེར་ཤོག་ཤོག་གསུངས་ནི་རེད། དེ་ཟེར་ཡོང་ས་ལ་དེ་ནི་ཚེ་འདི་ལ་མ་ཞེན་པའི་ཐོས་བསམ་སྒོམ་གསུམ་གྱི་དགོས་པ་དེ་འདི་ན་བསྟན་ནི་རེད། ཚེ་འདི་ལ་མ་ཞེན་པའི་ཐོས་བསམ་སྒོམ་གསུམ་གྱི་དགོས་ན། ཁ་རོག་ཚེ་འདི་ལ་མི་ཞེན་ཐོས་བསམ་སྒོམ་གསུམ་གྱི་དེ་ནི་ཅི་འགྲོ་བ་མ་ལས། དེ་འགྲུབ་པར་ཟེར་དགོས་ན་དེ་ནི་དལ་འབྱོར་རྙེད་དཀའ་ཚེ་མི་རྟག་དེ་གང་གིས་གསུངས་ལ་ད། དལ་འབྱོར་རྙེད་དཀའ་སང་ཚེ་མི་རྟག་སང་། དེ་སྒོམ་པ་དེ་འདི་ན་ཤུགས་ལ་བསྟན་ཞིག་ཡོད་གསུངས་ནི་རེད། དེ། ད་བློ་ཆོས་སུ་འགྲོ་བའི་ཁྲིད། དེ་ཆོས་ལམ་དུ་འགྲོ་བའི་ཁྲིད་ནི། མྱ་ངན་འདས་པ་སྒྲུབ་པ་ལ་ཁམས་གསུམ་གྱི་ཞེན་པ་སྤོང་ཡང་འཚལ། ཁམས་གསུམ་གྱི་ཞེན་པ་སྤོང་བ་ལ་འཁོར་བའི་ཉེས་པ་དྲན་པ་འཚལ། འདི་ད་མྱ་ངན་ལས་འདས་པ་ཚེ་འདི་ལ་མ་ཞེན་ན་ཆོས་པ་ཉིད་དུ་འབྱུང་། ཆོས་པ་རེ་ཡོང་ན་ཡང་ཆོས་དེ་ལམ་ཉིད་དུ་འགྲོ་བར་གསུངས། ལམ། ཆོས་ཁ་རོག་སྒྲུབ་ལམ་དུ་མ་སོང་ན་འཁོར་བའི་གནས་རིས་གང་རེ་འགྲུབ་པ་མ་གཏོགས་པ་གི་དེ་ནས་གཞན་འགྲོ་མ་སོང་རེད། དེ་ཟེར་འོང་ན་དེ་ཆོས་འདི་ལམ་ལ་འགྲོ་དགོས། ཆོས་ལམ་ལ་འགྲོ་འོང་ན་འཁོར་བ་ལ་ཞེན་པ་སྤོང་། འཁོར་བ་ལ་ཞེན་པ་སྤོང་། ད་མྱ་ངན་ལས་འདས་པ་སྒྲུབ་པ་ལ་འཁོར་བ་ལ་ཞེན་པ་སྤོང་། ཁམས་གསུམ་གྱི་ཞེན་པ་སྤོང་བ་ལ་འཁོར་བའི་ཉེས་པ་ཤེས་དགོས་གསུངས། འཁོར་བ་དེ། འཁོར་བ་ཁབ་ཀྱི་རྩེ་ཙམ་ན་བདེ་བ་འདོད་པ་གནས་མ་ཡིན་གསུངས། དེ་ནས་དེ་ཟེར་འོང་དུས་འདི་ཉེས་པ་དྲན་པ་འཚལ་ཟེར་དྲན་དགོས་གསུངས། དང་པོ་སྡུག་བསྔལ་གྱི་སྡུག་བསྔལ་དེ་ངན་སོང་གསུམ་གྱི་སྡུག་བསྔལ་ཡིན། དེ་ལེགས་པར་བསམས་ན་ཅི་བྱ་འབུམ། ཐོག་ཏུ་བབས་ན་སེམས་ཐབས་མེད། སྤོང་བའི་དགེ་བ་མི་སྒྲུབ་པ། ངན་སོང་གི་བསོད་ནམས་ཟད་ཟད་པོ། དེ་གང་ན་འདུག་ཀྱང་དེ་ལས་ལེགས་གསུངས། སྡུག་བསྔལ་གྱི་སྡུག་བསྔལ་ཟེར། སྡུག་བསྔལ་སྡུག་བསྔལ། སྡུག་བསྔལ་སྡུག་བསྔལ་ཟེར་འོང་དུས་དེ་ནས་ད་ལྟ་ ངན་འགྲོའི་སྟེང་ལ་སྡུག་བསྔལ་མྱོང་རྒྱུ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར། མ་ཞུ་སྡུག་བསྔལ་ཡིན་པ་དེ་སྟེང་ལ་དམིགས་བསལ་ལས་ཆོས་སྐུ་ལ་ཁྱེད་རང་མྱོང་དེ་ཟེར་ཡོང་དུས། ངན་སོང་གི་སྡུག་བསྔལ་འདི་ལ་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ། དེ་ཚོ་ཡོད་རེད། དེ་ཚོ་བསམ་དུ་དགོས་སོ་རེ་རེ་ཁ་སྣང་སོང་ནོ་ཞེས་ཡོང་རྒྱུ་དེ་དང་འདྲ་འདྲ་རེད། ངན་སོང་གསུམ་གྱི་སྡུག་བསྔལ་ཡིན། དེ་ལེགས་པར་བསམ་ན་ཅི་བྱ་འབུངས། ཐོག་ཏུ་བབས་ན་ཟད་མཐའ་མེད། ཐོག་ཏུ་བབས་ན་ཟད་མཐའ་མེད་བསམ་དུ་ཅི་སྟེ་སྤོང་དགེ་བ་མི་སྒྲུབ་པར་ངན་སོང་གི་བསོད་ནམས་ཟད་ས་པོ་དེ་གང་དུ་འདུག་ཀྱང་དེ་ལས་ལས་ཞིང་ངན་སོང་གི་སྒོ་སུ་ད་ལྟ་འཁོར་བའི་སྡུག་བསྔལ་མི་བསམ་དེ་ནི་འདྲ་མི་འདྲ་ཟེར་ནས་རྒྱུན་དུ་ཅི། དེ་ནི་དམྱལ་ཁམས་18་ཚུགས་ཀྱི་སྒོ་ནས་ངན་སོང་གསུམ་གྱི་སྒོ་ཡོངས་རྫོགས་ཟད་བཏང་དུ་ལེར་གསུངས་ལ། ས་བོན་དེ་འདུག་ལེར་གསུངས་ལ་དེ་གང་དུ་འདུག་ཀྱང་དེ་ལས་ལས། དེ་འགྱུར་བའི་སྡུག་བསྔལ་བསམ་ཙམ་ན་མཐོ་རིས་ངན་འགྲོ་འགྲོ་བ་ཡོད། རྒྱལ་འཛིན་ཐ་མལ་དུ་སྐྱེ་བ་ཡོད། ཉི་ཟླ་མུན་པར་འགྲོ་བ་ཡོད། རྒྱུ་རྒྱུ་བྲན་དུ་སྐྱེ་བ་ཡོད། དེ་ལམ་ལ་བརྟེན་ནས་ཡིད་ཆེས་ཀྱང་། འཕགས་པས་རྟོགས་པར་མི་ནུས་པས། རང་སྣང་མི་ཡི་འགྱུར་བ་ལྟོས་གསུངས་རེད། ད་འདི་འགྱུར་བའི་སྡུག་བསྔལ་ཟེར་མི་ཅིག་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་རྒྱུ་དེ་འགྱུར་འགྲོ་མི་དེ་ལ་ཟེར། སྡུག་བསྔལ་ཁོ་རང་ཚོ་འགྱུར་བདེ་བ་ལ་ཤར་ཟེར་ལ་མ་ད་ལྟ་བདེ་བ་ཡོད་དུ་ཡོད་ན་ཡང་དེ་འགྱུར་འགྲོ་རྒྱུ་རེད་གསུངས། ད་ལྟ་བདེ་བ་འདི། དེ་འདི་ད་ལྟ་བདེ་བ་འདི་འགྱུར་འགྲོ་རྒྱུ་རེད་གསུངས་ནོ་ནི་འདི་འགྱུར་བའི་སྡུག་བསྔལ་བསམ་ཙམ་ན་མཐོ་རིས་ཀྱི་སྟེང་ངན་སོང་ལ་འགྱུར་འགྲོ་བ་ཡང་ཡོད། རྒྱལ་འཛིན་གྱི་ལུས་རྟེན། འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུ་རྒྱལ་འཛིན་གྱི་ལུས་རྟེན་ཉིད་དུ་གྱུར་སོང་ན་ཡང་དེ་ལྟ་བུའི་སྐྱེ་བ་ཡང་ཐ་མལ་དུ་སྐྱེ་བ་སེམས་ཅན་ཐ་མལ་པ་ཞིག་ཏུ་སྐྱེ་བ་ཡོད། ཉི་ཟླ་མུན་པའི་ནང་དུ་ཚུད་པ་ཡོད། འཁོར་ལོས་སྒྱུར་བའི་རྒྱལ་པོ་བྲན་དུ་འཁོར་བའི་ཡང་བྲན་དུ་སྐྱེ་བ་ཡང་ཡོད། དེ་སོགས་ལམ་ལ་བརྟེན་ནས་ཡིད་ཆེས་རེད་གསུངས། ལམ་ལ་བརྟེན་རེད་དེ། འཕགས་པས་དེ་དངོས་སུ་ཅི་མཐོང་ཐུབ་ལེ་མ་སོང་། དེ་ཚོ་མཐོང་ཐུབ་ན་འདྲ་མ་མཐོང་ན་འདྲ་རང་སྣང་མི་ཡི་འགྱུར་བ་ད་ལྟ་རང་མི་ཡུལ་ཁམས་ཀྱི་འདི་ཚོ་ལ་ལྟོས་གསུངས། དེ་ནས་མི་སུག་པོ་སྤྲང་པོ་འགྲོ་ཡིན་འདུག་ཁ་དྲག་པོ་ཞན་པོ་འགྲོ་ཡིན་འདུག་མི་མང་པོ་གཅིག་ཏུ་འགྲོ་ཡིན་འདུག་དེ་ལ་སོགས་པ་བསམ་མི་ཁྱབ། དེ་ནས་སུག་པོ་སྤྲང་པོ་ལ་འགྲོ། སུག་པོ་སྤྲང་པོ་འགྲོ་བ་ད་ལྟ་མང་པོ་རེད་ད། སུག་པོ་མྱི་ཐམས་ཅད་ལ་དེ་ནས་ད་ལྟ་འཇིག་རྟེན་གྱི་མྱི་ཐམས་ཅད་ཀྱི་སྤྲོ་ལོང་དུ་སྒོམ་སུག་པོ་ཐམས་ཅད་ཀྱི་བཟོས། ད་ལྟ་སུག་པོ་ཐམས་ཅད་ཀྱི་དེ་ནས་ད་ལྟ་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ངའུ་རྒྱུ་འུ་སང་དེ་སུག་པོ་རེ་རེ་བརྩི་ཉིད་ཀྱི་ཅིག་ལས་ཡང་ལས་དུས་རེད། ངའུ་རྒྱུ་དེ་ཀོ་ད་ལྟ་གནས་དུ་གོ་མི་ཆོད་ལ་རེ་ཡོང་རྒྱུ་ཡོད་ལེ་རེད་ད་ལྟ། འདི་ཚབས་ཆེན་རེད། དེ་བཟུང་དུ་འཛམ་བུ་གླིང་གི་མི་ཡོངས་རྫོགས་སུག་པོ་ཐམས་ཅད་སྤྲོ་ལོང་དུ་ཡར་ད་ལྟ་འདྲ་མིན་དྲག་པོ་ལས་ཤིག་ད། དེ་བཟུང་དུ་སུག་པོ་ཐམས་ཅད་ཀྱི་ལས་ངན་རེ་རེ་རྫོགས། དངུལ་དངོས་རེ་རེ་མ་བཏབ་བསྡད་ཡོང་དུས་འཛམ་བུ་གླིང་གི་མི་ཡོངས་རྫོགས་གནོད་སྐྱེལ་འདི་གོ་མི་བཟུང་ཁུར་དེ་ནི་ད། ཉིན་ཐོང་འདྲ་ནས་སུག་པོ་དེ་འདྲ་ཐམས་ཅད་ལ་དེ་མ་བཏབ་བསྡད་ཡོང་རྒྱུ་མ་ཤ་ལ་མ་ད། ད་ལྟ་འདྲ་ནས་ད། དེ་རིང་ནི་སུག་པོ་ཡིན་ན་སང་ཉིན་ཁྱི་མ་སང་ནས། བློ་མི་སྐྱིད་ནི་འདུག་གོ་རེད་ཡོད་དེ། སུག་པོ་སྤྲང་པོ་འགྲོ་ཡིན་འདུག་ཁ་དྲག་པོ་ཞན་པོ་འགྲོ་ཡིན་འདུག་ཁ་དྲག་དབང་ཐང་ཅན་ཐམས་ཅད་ཀ་མི་སག་གི་ཉོན་མི་མེད་མི་དེ་འདྲ་རེད་འདུག་ཤོད། མི་མང་པོ་གཅིག་ཏུ་འགྲོ་ཡིན་འདུག་མི་མང་པོ་ཡོད་ན་ཡང་ཤི་ན་ཁས་མི་ལི་རེ་འགྲོ་དེ་འདྲ་དེ་ལ་སོགས་པ་བསམ་མི་ཁྱབ། འདུ་བྱེད་ཀྱི་སྡུག་བསྔལ་ཨེ་རེད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། འདུ་བྱེད་ཀྱི་སྡུག་བསྔལ་བསམ་ཙམ་ན་ཟ་བའི་ལས་ལ་ཟིན་པ་མེད། མི་མང་ཡང་སྡུག་ལ་ཉུང་ཡང་སྡུག་ནོར་སོང་ཀྱང་སྡུག་ལ་ལྟོགས་ཀྱང་སྡུག་མི་ཚེ་ཐམས་ཅད་གྲབས་ལ་ཟད། གྲབས་ཟད་པའི་འཕྲོ་ལ་ཐམས་ཅད་འཆི། ཤི་ཡང་གྲབས་ལ་ཟིན་པ་མེད། ཚེ་ཕྱི་མའི་གྲབས་ཀྱི་མགོ་ལ་འཇུག་འཁོར་བ་སྡུག་བསྔལ་གྱི་ཕུང་པོ་ལ་ཞེན་པ་ཟད་ན་དེ་ལས་ལས།